རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་2དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་23གཟའ་མིག་དམར་གྱི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ནང་ནས་བསྐྱར་དུ་བོད་པའི་བུ་མོ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་དཔལ་དགའ་ལྡན་དགོན་པར་བྱང་ཆུབ་ལམ་རིམ་གྱི་བཤད་ལུང་སྔ་མའི་འཕྲོ་སྐྱོང་དབུ་འཛུགས་མཛད་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ནང་གི་སྙན་གྲགས་ཆེ་བའི་ལྷན་ཚོགས་སུ་ལྷོ་ཤར་ཨེ་ཤི་ཡའི་ནང་ཞི་བདེ་ཡུན་གནས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མདོ་སྨད་རྔ་བ་རྫོང་ནས་བོད་པའི་བུ་མོ་ལོ་ཆུང་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་བརྗོད་དོན་ལ། ཁ་སང་ཕྱི་ཚེས་22ཉིན་གྱི་བོད་ནང་གི་ཕྱི་དྲོ་ཆུ་ཚོད་4པ་ཡོལ་ཙམ་ལ་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་སྲང་ལམ་དུ་རང་ལོ་19ཡིན་པ་མིང་ལ་ཚེ་དཔལ་ཟེར་བའི་བུ་མོ་ཞིག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་ས་གནས་ད་ག་རང་དུ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། སྐབས་དེར་ཉེན་རྟོག་པ་ལམ་སང་འབྱོར་ནས་ཁོ་མོའི་སྐུ་ཕུང་བཙན་འཁྱེར་བྱས་ཡོད་པ་མ་ཟད། ལོ་50ནས་60བར་ཡིན་པའི་འདས་པོའི་ཕ་འཆི་མེད་རྡོ་རྗེ་དང་མ་གཅེན་པ་གཉིས་དང་ཅོ་ཅོ་ཡིད་མེ་བཅས་ཉེན་རྟོག་པས་ཁྲིད་ཡོད་འདུག། ནང་མི་གསུམ་པོ་དངོས་སུ་བཀག་ཉར་བྱས་ཡོད་མེད་ད་ལྟ་གནས་ཚུལ་ཁ་གསལ་བྱུང་མི་འདུག། འདས་པོ་ཚེ་དཔལ་ལགས་ནི་རྔ་བ་རྫོང་རྨེ་རུ་མའི་རུ་ཆེན་བཞི་པ་ནས་ཡིན་འདུག་པ་དང་། ཆུང་ཆུང་སྐབས་ནས་སློབ་གྲྭར་འགྲོ་མྱོང་མེད་པར་ཕ་མ་མཉམ་དུ་འབྲོག་པའི་འཚོ་བ་སྐྱེལ་ནས་འཚར་ལོངས་བྱུང་བ་ཞིག་ཡིན་འདུག། ཉེ་ལམ་གཟའ་མིག་དམར་ཉིན་རང་ལ་བོད་མདོ་སྨད་ཨ་མཆོག་ནས་རང་ལོ་34ཡིན་པའི་སངས་རྒྱས་མཁར་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད། ཕྱི་ལོ་2009ལོ་ནས་བཟུང་ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་བཅས་པ་སྲུང་སྐྱོབ་ཆེད་གཞིས་བཞུགས་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་དར་གསུམ་མི་གྲངས་134ཡིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་ཁྱོན་བོད་མི་115འདས་གྲོངས་སུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་བོད་མི་ཚོར་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་ལན་མང་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་དཔལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་བྱང་ཆུབ་ལམ་རིམ་གྱི་བཤད་ལུང་སྔ་མའི་འཕྲོ་སྐྱོང་དབུ་འཛུགས་མཛད་ཡོད་པ་རེད། ཐེངས་འདིར་ཞྭ་དམར་ལམ་རིམ་དང་ཞྭ་དམར་རིན་པོ་ཆེས་མཛད་པའི་རྗེ་ལྷག་མཐོང་ཆེན་མོའི་དཀའ་གནད་ཀྱི་མཆན་འགྲེལ་བཅས་ཀྱི་བཤད་ལུང་བསྩལ་རྒྱུ་ཡིན་འདུག། ད་ད་རེས་ད་ག་འདི་ཨ་ནི་དགའ་ལྡན་ད་ག་འདི་བྱང་རྩེ་གྲྭ་ཚང་ད་བོད་ཀྱི་ས་ཆ་གོ་ཡུལ་དང་དེ་འདྲའི་བབས་ནས་བྱས་ནས་ད་ག་དེར་དེ་ད་ཆོས་འབྲེལ་ཚུགས་ཡག་འདུག་བྱས་པ་རེད། ཨ་ནི་རྩ་བ་འདི་ལམ་རིམ་གྱི་ད་ཁྲིད་ཆེན་ཕལ་ཆེར་ད་ཡོངས་གྲགས་ཀྱི་ད་ཡོད་དོ་ཅོག་ཕལ་ཆེར་ལབ་ཐུབ་ཀྱི་རེད། དེ་ད་བླ་མ་མང་པོའི་དྲུང་ནས་ད་ཐོབ་བསྡད་པ་དེ་ཡིན་ཏེ། ད་མཆོག་སྤྲུལ་རིན་པོ་ཆེ་གང་ནི་ག་སོགས་རེད། ད་རེ་འདུན་རུ་གནང་བྱས། ཨ་ནི་འདུག་བྱས་བྱས། ད་ལམ་རིམ་ཁྲིད་ཆེན་ཁྲིད་རྒྱུན་ཡོད་དེ་ངས་ཁག་དེ་ཡིན་དེ་གི་ད་བཤད་ལུང་བྱས་བྱས། ད་ལོ་ག་ཚོད་རེད། གཉིས་གསུམ་ཅིག་གཉིས་ཅིག་གོང་ནས་འགོ་ཚུགས། ད་དེ་རིང་ད་དེའི་འཕྲོས་དེ་དེ་མར་འདོན་ཡག་རེད། ད་དེ་རིང་མར་འཕྲོས་འདོན་ཡག་དེ་ཨ་ནི་ཞྭ་དམར་ལམ་རིམ། ཞྭ་དམར་ལམ་རིམ་ད་བདེ་ལམ་གྱི་ཟིན་བྲིས་རེད། དེ་དང་། འདི་ནས་ད་ཞྭ་དམར་རིན་པོ་ཆེ་གིས་མཛད་བཞག་པའི་ཨ་ནི་རྗེ་ཡི་ལྷག་མཐོང་ཆེན་མོའི་དཀའ་གནད་ཀྱི་མཆན་འགྲེལ་ཡོད་རེད། འོ་ད་དེ་གཉིས་པོ་དེ་ངས་ཨ་མདོ་བླ་མ་ཅིག་གི་རྩ་ནས་ལེགས་པར་ཐོབ་ཡིན། དེ་ནས་ཡིན་ནི། ཨ་ནི་སྐྱབས་རྗེ་བདེ་བར་གཤེགས་པའི་ད་ཨ་ནི་གསུང་རྒྱུན་དྲི་མ་མེད་པ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་མར་ལྗགས་བྲིས་གནང་བཞག་པ་ཨ་ནི་རྣམ་གྲོལ་ལག་བཅངས། ཨ་ནི་འདི་སྐྱབས་རྗེ་རིན་པོ་ཆེ་རང་གི་ངོས་ནས་དྲུང་ནས་ཐོབ་བྱས་འདུག་ཟིན། ད་དེ་གཉིས་པོ་དེ་ད་རེས་ཞུ་ཡག་རེད། ཕལ་ཆེར་ཤོག་གྲངས་བསྡོམས་པས་ཤོག་གུ་700ཙམ་ཞིག་འདུག། དེ་ནི་ཕལ་ཆེར་ཉི་མ་དྲུག་ལ་ཡ་ཕལ་ཆེར་ཚར་ཡག་ཁག་པོ་བྱས་མོད་ངས། ཨ་ནི་ག་ཚོད་ཚར་ཚར་ཞིག་འདོན། ཨ་ནི་མ་ཚར་དེ་ཡང་ལོ་རྗེས་མ། ད་ལོ་རྗེས་མ་ཏན་ཏན་ཚར་ཞིག་ཡིན་ད། ཁ་སང་༸གོང་ས་མཆོག་ཁུལ་དེར་ཞབས་སོར་འཁོད་སྐབས་དགའ་ལྡན་ཁྲི་པ་མཆོག་གིས་དབུས་ཤར་བྱང་ཆོས་རྗེ་རྣམ་གཉིས་མཆོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སེ་འབྲས་དགའ་གསུམ་གྱི་མཁན་བླ་སྤྲུལ་དང་དགེ་བཤེས་རྣམ་པ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཁལ་མུག་ནང་པའི་གཙོ་འཛིན་ཏི་ལོ་རིན་པོ་ཆེ་མཆོག་ཕྱོགས་བཞུགས་སྤྱི་འཐུས་དང་རྒྱ་གར་མངའ་སྡེའི་འབྲེལ་ཡོད་མི་སྣ་དང་། ལྷོ་སྤྱི་དང་ལྷོ་ཕྱོགས་གཞིས་ཆགས་ཁག་གི་ས་གནས་འགོ་འཛིན་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། དེ་བཞིན་བོད་མི་གཙོ་བོ་གྱུར་བའི་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བས་ཕེབས་བསུ་གཟབ་རྒྱས་ཞུས་འདུག། ༸གོང་ས་མཆོག་ཁ་སང་དགའ་ལྡན་བྱང་རྩེ་གྲྭ་ཚང་གི་འདུ་ཁང་ནང་ཆིབས་བསྒྱུར་བསྐྱངས་ཡོད་པ་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས། ཐེངས་འདིའི་སེར་སྐྱ་མང་ཚོགས་ཁྲི་གསུམ་ཡས་མས་ཤིག་ནས་གསུང་ཆོས་ཞུ་བར་བཅར་ཡོད་པ་དང་། དེ་དག་གི་ཁོངས་སུ་ཕྱི་རྒྱལ་དད་ལྡན་པ་རྒྱལ་ཁབ་འདྲ་མིན་30་ཙམ་ནས་ཕེབས་ཡོད་པ་དང་། སྐད་རིགས་མི་འདྲ་བ་11་གི་ཐོག་གསུང་སྒྱུར་གོ་སྒྲིག་ཞུས་འདུག། སྐྱབས་རྗེ་གླིང་རིན་པོ་ཆེ་མཆོག་དང་དགའ་ལྡན་ཤར་རྩེ་གྲྭ་ཚང་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་གྱི་བཤད་ལུང་འདི་བཞིན་ཕྱི་ལོ་2012་ལོར་མོན་གྷོ་དུ་དགའ་ལྡན་དང་འབྲས་སྤུངས་གཉིས་སུ་བསྩལ་བ་དང་། དེའི་འཕྲོ་ཕྱི་ལོ་2013་ལོར་སེ་ར་ཐེག་ཆེན་གླིང་དུ་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ལྷོ་ཕྱོགས་གོ་ཝར་འཚོགས་པའི་India Ideas Conclave་ཞེས་པའི་ལྷན་ཚོགས་སུ། ལྷོ་ཤར་ཨེ་ཤི་ཡའི་ནང་ཞི་བདེ་ཡུན་གནས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག། སྙན་གྲགས་ཆེ་བའི་ལོ་འཁོར་ཚོགས་ཆེན་འདི་ཕྱི་ཚེས་19་ནས་21་བར་འཚོགས་པ་དང་། དབུ་འབྱེད་ཉིན་མོར་རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་མ་ནོ་ཧར་པ་རི་ཀར་མཆོག་དང་། མེ་འཁོར་བློན་ཆེན་སྐུ་ཞབས་སུ་རེཤ་པྲ་བྷུ་མཆོག། ཚོང་དོན་དང་བཟོ་ལས་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་མཆོག། གོ་ཝ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ལཀྵ་མི་ཀཱནྟ་པར་སི་ཀར་མཆོག། གཞན་ཡང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ཏུལ་སི་ག་བཱར་མཆོག་བཅས་ཕེབས་ཞུགས་གནང་འདུག། ལྷན་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཆོས་དང་ལོ་རྒྱུས། ས་བབ། ཁོར་ཡུག་སོགས་ཀྱི་གནད་འགག་གསལ་སྟོན་གནང་སྟེ། ལྷོ་ཤར་ཨེ་ཤི་ཡའི་ནང་ཞི་བདེ་ཡུན་གནས་ཡོང་བར་བོད་དེ་ལྡེ་མིག་ལྟ་བུ་འགག་རྩར་ཐུག་ཡོད་ཅེས་གསུངས་འདུག། བགྲོ་གླེང་ལས་རིམ་དེའི་ནང་གཏམ་བཤད་གནང་མཁན་ཁོངས་སུ་འབྲུག་གི་སྲིད་བློན་ཟུར་པ་དྲག་ཤོས་འཇིགས་མེད་འཕྲིན་ལས་མཆོག་དང་། ཤྲི་ལང་ཀའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་པར་སཱད་ཀཱར་ཡ་ཝཱ་སམ་མཆོག་རྣམ་གཉིས་ཡོད་པ་དང་། གཙོ་སྐྱོང་གནང་མཁན་ནི་རྒྱ་གར་གྱི་གཞུང་ཚབ་ཟུར་པ་སྐུ་ཞབས་གོ་པཱ་ལ་པུ་རམ་པར་ཐ་སཱ་ར་ཐི་མཆོག་རེད་འདུག། ད་ག་ནང་བཞིན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་བོད་གཉིས་ཀར་ཕན་པའི་གྲོས་གཞི་ཞིག་ཡིན་ཅེས་གསུངས་འདུག། གོ་ཝ་མངའ་སྡེ་གཞུང་དང་རྒྱ་གར་ཐེབས་རྩ་གཉིས་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པའི་ལྷན་ཚོགས་དེའི་ནང་འཛམ་གླིང་ཡུལ་གྲུ་གང་ས་ནས་དབུ་ཁྲིད་དང་གྲོས་ཚོགས་འཐུས་མི། མཁས་དབང་། ཤེས་ཡོན་ཅན། བདེ་འཇགས་མི་སྣ་དང་གསར་འགྱུར་འགོད་མཁན་སོགས་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་མཆོག་དང་གོ་ཝ་མངའ་སྡེའི་སྲིད་སྐྱོང་རྣམ་གཉིས་ནས་ཕེབས་སྐྱེལ་གསུང་བཤད་གནང་འདུག། དེ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་ནང་ཆོས་དང་ཚན་རིག་པའི་དབར་གྱི་བགྲོ་གླེང་བྱུང་སྟངས་དང་། དེང་སྐབས་ཚན་རིག་པས་ནང་ཆོས་ལ་དོ་སྣང་དམིགས་བསལ་བྱེད་དགོས་པའི་རྒྱུ་མཚན་སྐོར་ལ་བཅར་འདྲི་ཞུས་པ་ཞིག་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་ལྟ་ངས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་ཡ་ད་རིང་ང་ཚོ་ད་ལྟ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་ལ་ཡ་ད་རིང་བཅར་འདྲི་གོ་སྐབས་དེ་གནང་བ་ལ་ཡ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངས་དང་པོ་དེ་ལ་ཡ་ད་དེ་རིང་གི་བགྲོ་གླེང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཅིག་ནང་ཆོས་དང་ཚན་རིག་པའི་དབར་གྱི་བགྲོ་གླེང་གི་བྱུང་སྟངས་དེ་ཅིག་དེ་གི་རྒྱབ་ལྗོངས་འདྲ་ཞིག་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་བྱུང་རིམ་ཐོག་ལ་ཞུས་པས་ན། སྤྱིར་བཏང་མ་གཞི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཆོས་ལུགས་ཡེ་ཤུ་ད་གལ་ཆེ་ཤོས་ཆགས་ཀྱི་རེད། ཨ་ནི་ཚན་རིག་དེ་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཐོག་མར་ལོ་རྒྱུས་ཀྱི་ཕྱོགས་ནས་བཤད་པས་ན་དང་པོ་ཕ་གིར་དར་བ་ཡིན་ཙང་། ཆོས་དང་ཚན་རིག་བར་གྱི་བགྲོ་གླེང་ཤུགས་ཆེ་དེ་ཐོག་མར་ནུབ་ཕྱོགས་ཀྱི་ཆོས་ལུགས་ཡེ་ཤུ་དང་དེ་བྱས་ཡོད་རེད། ད་ནང་པ་དང་ཚན་རིག་བར་ལ་ཡང་བགྲོ་གླེང་དེ་དུས་རབས་ཀྱི་ཆ་ནས་བྱས་ན་ཕྱི་པ་ཆགས་ཀྱི་ཡོད་རེད། ཕྱི་པ་ཆགས་ཀྱི་ཡོད་རེད་དེ། གང་ལྟར་དེ་སྔ་གང་ལྟར་ཤྲི་ལང་ཀ་ལ་དབྱིན་ཇིའི་འོག་བསྡད་པའི་སྐབས་དེ་ནང་ཆོས་དང་ཚན་རིག་གི་བགྲོ་གླེང་བྱས་པ་དང་དེ་འདྲ་བྱུང་ཡོད་རེད་དེ། ཡིན་ནའི་ད་ནང་ཆོས་དང་ཚན་རིག་གི་བགྲོ་གླེང་དངོས་གནས་དྲང་གནས་ཅིག་གཏིང་ཟབ་པོ་ཚུགས་ཡས་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐོག་མར་ཚན་རིག་པ་མཉམ་པོ་ཨ་ནི་བགྲོ་གླེང་གནང་པ་དང་། ཨ་ནི་གང་ལྟར་ཅིག་ད་སྐུ་མདུན་གྱི་མཛད་རྣམ་ནང་ལ་ཡོད་པ་ནང་བཞིན་སྐུ་ན་ཆུང་ཆུང་སྐབས་ནས་ཚན་རིག་དང་ཨ་ནི་ཚན་རིག་ལ་བརྟེན་པའི་འཕྲུལ་ཆས་རིགས་ལ་ཡང་ཐུགས་དབྱིངས་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་འཕྲུལ་ཆས་དེ་ཚོའི་འགྲོ་སྟངས་དེ་གྱད་དེ་ག་འདྲ་བྱས་ནས་འགྲོ་གི་ཡོད་མེད་དེ་ཁ་མར་ཆུ་ཚོད་དུ་མ་སོང་ནས་ཁ་མར་བཤིག་བྱས་ཡང་བསྐྱར་དུ་ལྷུ་སྒྲིག་ཡ་དང་དེ་འདྲའི་གི་ཐོག་ནས་ཅིག་དགུང་ལོ་ཆུང་ཆུང་སྐབས་ནས་ཐུགས་དབྱིངས་བྱུང་། ཨ་ནི་དེ་དང་མཉམ་པོ་ལ་ཡ་ད་ལྟ་སྐུ་གོང་མའི་རྒྱལ་བ་སྐུ་གོང་མའི་གི་སྐུ་ཚེ་ནང་ལོགས་ལ་ཡ་སྐུ་ཆས་ནང་ལོགས་ལ་ཡ་ཨ་ནི་དེ་རྒྱང་མཐོང་གི་གང་ལྟར་ཆེ་ཤེལ་དེ་ཚོ་ཡོད་པ་དང་དེ་ཚོའི་ཐོག་ནས་ཨ་ནི་ཟླ་བ་ལ་གཟིགས་བྱས་ཨ་ནི་ཟླ་བའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་གྲིབ་མའི་གཟུགས་བརྙན་ཡོད་པ། ད་ཟླ་བ་ནང་ལོགས་ལ་གྲིབ་ནག་ཡོད་ན་ད་གྲིབ་ནག་འདི་འོད་ཅིག་ལ་བརྟེན་བྱས་གྲིབ་ནག་ཡོང་གི་རེད་མ་གཏོགས། ད་འོད་དེ་གཅིག་ལ་ཕོག་བྱས་ཁོའི་གྲིབ་ནག་ས་ཆ་གཞན་དག་ཅིག་སྒང་ལ་ཕོག་གི་རེད་བ། དེ་ཡིན་དུས་སྒང་ལ་ཟླ་བ་ཁོ་རང་ལ་རང་འོད་མེད་པ་དང་། ཟླ་བའི་འོད་དེ་ ཉི་མ་ནས་ཚུར་ཡོང་གི་ཡོད་པ་དེ་ཚོ་རེད་དེ། ཨ་ནི་རིགས་པས་དཔག་བྱས། ཨ་ནི་ད་ནི་མཛད་རྣམ་ནང་ལ་ཡོད་རེད། སྐྱབས་རྗེ་སྐུ་གོང་མ་གང་ལྟར་དེ་སྐྱབས་རྗེ་རྣམ་པ་གཉིས་ལ་ཡ་སྐུའི་ཡོངས་འཛིན་རྣམ་པ་གཉིས་གདན་འདྲེན་ཞུས་བྱས། ད་ཟླ་བ་ལ་གཟིགས་དང་། ཟླ་བ་ལ་གྲིབ་ནག་འདུག་ཨ། ཟླ་བ་ལ་གྲིབ་ནག་ཡོད་ན་ཟླ་བ་རང་ལ་རང་འོད་མེད་པ་དང་འོད་དེ་ཉི་མ་ནས་ཡོང་གི་ཡོད་པ་རྟགས་མཚན་གསལ་པོ་ཐོན་གྱི་འདུག་ཨ། དེ་འདྲའི་བཀའ་འདྲི་གནང་བ་དང་བཀའ་མོལ་གནང་བ་དེ་སྐུ་མདུན་བཀའ་རྩོམ་གནང་ནང་བཞིན་རེད། ད་ཆུང་དུས་ནས་སྐུ་ན་གཞོན་པའི་སྐབས་ནས་ཚན་རིག་ལ་ཐུགས་དབྱིངས་ཡོད་པ་བྱས། འདི་ནས་བཙན་བྱོལ་ལ་ཕེབས་ནས་ནི་གཞི་ནས་ཚན་རིག་པ་མཉམ་པོ་བགྲོ་གླེང་གང་ལྟར་ཅིག་སྒྲིག་འཛུགས་ལྡན་པའི་ཐོག་ནས་བགྲོ་གླེང་གནང་ཡས་ཀྱི་གོ་སྐབས་བྱུང་བྱས། ཐོག་མར་སེམས་དང་སྲོག་གི་ཚོགས་འདུ་ཚོགས་པ་མ་བཙུགས་གོང་ནས་ད་ལོ་བཅུ་ཕྲག་ཁ་ཤས་ཅིག་གང་ལྟར་བཅུ་ཕྲག་གཅིག་ལྷག་ཙམ་ཅིག་གོང་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཚན་རིག་པ་སྙན་གྲགས་ཅན་ད་ནི་དངོས་ཁམས་རིག་པའི་མཁས་པ་ཌེ་བིད་བོམ་རེད། ཡང་ཀོན་ཊམ་རིག་པའི་མཁས་པ་ཕོན་ཝའི་ཙེ་ཀ་འཇར་མན་སྲིད་འཛིན་ཟུར་པའི་སྐུ་མཆེད་རེད། ད་ལྟ་དགོངས་པ་རྫོགས་ཚར་རེད། ཨ་ནི་དེ་ལྟ་དེ་ནང་བཞིན་གྱི་ད་ལྟ་ཨིང་ལན་ལ་ཡ་ཚན་རིག་གི་ལྟ་གྲུབ་ལ་མཁས་པ་ཀཱལ་པོ་པར་དེ་ཚོ་མཉམ་པོ་བགྲོ་གླེང་། ད་ལྟ་སེམས་དང་སྲོག་གི་ཚོགས་པ་མ་བཙུགས་གོང་ནས་རེད། ད་དེ་དུས་ནས་སྐུ་མདུན་གང་ལྟར་ཅིག་བགྲོ་གླེང་གནང་ཡས་ཀྱི་ད་དབུ་ཚུགས། དེ་ནས་87་ལོ་ལ་ཡ་ཨ་ནི་ཧྥ་རན་སིས་ཀོ་ཝ་རེ་ལ་ད་ཚན་རིག་པ་སྙན་གྲགས་ཅན་ཅིག་རེད། ཀླད་རྩའི་ཚན་རིག་པ། ཁོ་རང་དང་ཨ་ནི་ཚོང་པ་ཅིག་གང་ལྟར་གྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྐུ་མདུན་མཇལ་ཁ་བཅར། ད་མཇལ་ཁ་དེ་85་ལོར་བཅར་བ་རེད། བཅར་བྱས་ཨ་ནི་དེ་ནས་ཨ་ནི་གང་ལྟར་ཅིག་སེམས་དང་སྲོག་གི་མིང་ཐོག་ནས་ཚན་རིག་གི་ཚོགས་འདུ་དང་ཚན་རིག་དང་ནང་ཆོས་བར་གྱི་བགྲོ་གླེང་གི་ཚོགས་འདུ་དབུ་འཛུགས་བྱས་པས་ན་ཨ་ནི་ཐུགས་འདོད་ཡོད་དང་མེད་དང་དེ་འདྲའི་གི་ཐོག་ནས་བཀའ་མོལ་བྱུང་བྱས། ཨ་ནི་87་ལོར་ཚོགས་འདུ་དང་པོ་ཚོགས། ཨ་ནི་དེ་ནས་གང་ལྟར་ད་སྐུ་མདུན་བཀའ་གནང་བ་ནང་བཞིན་རེད། ཐོག་མར་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་ལ་སྐུ་མདུན་སྐུ་སྒེར་གྱི་གང་ལྟར་ཅིག་ཐུགས་འདོད་དང་ཐུགས་དབྱིངས་དང་དེ་འདྲའི་གི་ཐོག་ནས་ཚོགས་པ་ཡིན་ཏེ། རིམ་པས་ཨ་ནི་གང་ལྟར་ཅིག་སྒྲིག་འཛུགས་ཀྱི་ཐོག་ནས་གང་ལྟར་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ཨ་ནི་ཚན་རིག་གཉིས་ཀྱི་བར་དེང་རབས་ཀྱི་ཚན་རིག་གཉིས་ཀྱི་བར་ལ་ཡང་ཏན་ཏན་ཅིག་སྐད་ཆ་བཤད་པས་ནས་བཤད་སའི་གཞི་ཡོད་པ་དང་། ཨ་ནི་རིམ་པས་མཉམ་རུབ་ཀྱི་ཐོག་ནས་འགྲོ་བ་མིའི་སྤྱིའི་བདེ་དོན་ལ་ཡང་ཤེས་བྱ་ཡར་རྒྱས་བཏང་ཡ་དང་། ཤེས་བྱ་ཡར་རྒྱས་བཏང་པ་གཞི་ལ་བཞག་པའི་ཐོག་ནས་འགྲོ་བ་མིའི་སྤྱིའི་སྡུག་བསྔལ་སེལ་ཡ་དང་ཤེས་ཡོན་སྤེལ་ཡ་ལ་ཡ་སློབ་གསོའི་ཐོག་ལ་ཡ་གང་ལྟར་ཞབས་ཕྱི་ཞུ་བའི་གོ་སྐབས་ཡོད་པ་ཅིག་གཟིགས་བྱས། ཨ་ནི་གང་ལྟར་ཨ་ནི་སེམས་དང་སྲོག་གི་ཚོགས་པ་ཡང་བཙུགས་ཡོད་རེད། ཚོགས་པ་བཙུགས་པ་མ་ཟད་ནས་ད་ད་ལྟ་ད་ལན་ཚོགས་འདུ་དེ་ཚོགས་འདུ་27་པ་ཆགས་ཀྱི་ཡོད་རེད་བ། ད་འདུག་ཟེར་བྱུང་བ་རེད། ད་ཚན་རིག་པའི་ངོས་ནས་ཅིག་ནང་ཆོས་ལ་ཡ་ཅིག་དམིགས་བསལ་གྱི་དེ་འདྲའི་དོ་སྣང་ཡོང་དགོས་ཡ་གི་ཅིག་ནང་ཆོས་ནང་ལོགས་ལ་ཡ་གཞུང་གི་ཅིག་ག་འདྲ་ཅིག་ཐོག་ལ་ཡ་དམིགས་བསལ་གྱི་ད་ཚན་རིག་པའི་དོ་སྣང་ཅིག་སླེབས་བསྡད་ཡོད་རེད་ལགས། ད་ནུབ་ཕྱོགས་པའི་ཚན་རིག་པའི་ངོས་ནས་ནང་ཆོས་ལ་ཡ་དམིགས་བསལ་དོ་སྣང་བྱེད་དགོས་ཡ་དེ་དཔེར་ན། དེ་ང་སྔས་མ་ད་ལྟ་དེ་ལོ་གསུམ་ཙམ་གོང་ལ་རེད། ད་ནི་མེ་གྷལ་ལ་ཡ་རྒྱ་གར་གྱི་གནའ་དུས་རིག་པའི་ཚོགས་འདུ་ཚོགས་སོང་། ད་དེ་ཚོགས་འདུ་ཆུང་ཆུང་རེད། ཁོ་རང་ཚོ་རྒྱ་གར་མཁས་པ་རྐྱང་རྐྱང་ཞིག་འཛོམས་བྱས། ཨ་ནི་འདིའི་སྒང་དེ་ང་གཏམ་བཤད་བྱེད་གར་ཤོག་ཟེར་ང་ཕྱིན་པ་ཡིན། ཨ་ནི་འདི་གང་ལྟར་ཇ་བཏུང་པའི་ཞོར་ཅིག་ལ་ཡ། ཨ་ནི་ནུབ་ཕྱོགས་ལ་ཡོད་པའི་རྒྱ་གར་པྲོ་ཕེ་སར་དེ་འདྲ་རེད། ཁོ་ཚོས་ང་ཟེར་གྱི་འདུག་དེ་དེང་སང་གི་དུས་ཚོད་ལ་ཡ། པའི་ཆོས་ལུགས་ཀྱི་ནང་ལོགས་ནས་གང་ལྟར་ནང་ཆོས་ལ་ཡ་ཆེ་མཐོང་ཞེ་པོ་ཅིག་ཡོད་རེད། ནང་ཆོས་འདི་ནུབ་ཕྱོགས་ཀྱི་ཨ་ནི་ཤེས་ཡོན་གྱི་བསྟི་གནས་ནང་ལོགས་ལ་ཡ་ཚན་རིག་པ་མཉམ་པོ་གྲལ་སྒྲིག་ཐུབ་ཀྱི་ཡོད་རེད། ལྟ་གྲུབ་སྨྲ་བ་མཉམ་པོ་གྲལ་སྒྲིག་ཐུབ་ཀྱི་ཡོད་རེད། ཨ་ནི་སློབ་ཚན་ནང་ལ་བསླབ་པ་ཡིན་ནའི་སྐབས་འགའ་ཤས་ལ་སེམས་ཁམས་རིག་པའི་སྡེ་ཚན་ནང་ལ་ནང་ཆོས་ཀྱི་སེམས་ཁམས་རིག་པ་བསླབ་ཀྱི་འདུག་ལྟ་གྲུབ་ཀྱི་སྡེ་ཚན་ནང་ལ་དེ་ཡང་ཉིད་ནས་ནང་ཆོས་ཀྱི་ལྟ་གྲུབ་རིག་པ་བསླབ་ཀྱི་ཡོད་རེད། ད་ཕྱི་རོལ་པའི་ཆོས་དེ་ཧིན་དུ་ཨི་ཛམ་དང་དེ་ཚོ་བྲིས་ཏེ་ཇེ་ནི་ཛམ་དེ་ཚོ་བྲིས་ཏེ། ཡང་ན་ཤར་ཕྱོགས་ཀྱི་རིག་གཞུང་སྡེ་ཚན་ཟེར་བྱས་Asian Studies། དེ་མིན་ན་ནི་Religious Studies། ཆོས་དད་ཀྱི་གང་ལྟར་སྡེ་ཚན་ནང་ལོགས་ཚུད་བཞག་མ་གཏོགས་དཔེ་ཚན་རིག་པ་མཉམ་པོ་གྲལ་མཉམ་པོ་སྒྲིག་བྱས་དེ་དེ་ནང་པ་ལ་མ་གཏོགས་མི་འདུག་རག་མི་འདུག་ཟེར་ཁོ་རང་ཚོ་ཟེར་གྱི་འདུག་དེ་ཏན་ཏན་བདེན་པ་རེད། ད་དེ་ཡིན་ཙང་ད་ཚན་རིག་པ་ཚོས་ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱེད་ཡག་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུ་ཡས་ཀྱི་གོ་སྐབས་བཙལ་དགོས་ཡས་དེ། གང་ལྟར་ནང་པ་ལ་ཡ་དད་པ་བྱས་བྱས་དེ་འདྲས་མ་རེད། གང་ལྟར་ཚན་རིག་པ་མང་ཆེ་སྐུ་མདུན་མཉམ་པོ་བགྲོ་གླེང་ཞུ་མཁན་དེ་ཚོ་ནང་པ་མ་རེད། ད་ཁོ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ནང་ཆོས་ཀྱི་གཞུང་ནས་སེམས་ཁམས་རིག་པའི་གི་བཤད་པ་རྒྱ་ཆེན་པོ་ཞེ་པོ་ཡོད་པ་བྱས། དེའི་སྒང་ལ་ཡ་ཨ་ནི་ཅིག་སེམས་དང་སེམས་བྱུང་གི་དབྱེ་འབྱེད་དང་སེམས་བྱུང་ལས་ནང་ཕན་ཚུན་ལ་ཡ་ཨ་ནི་ཅིག་ཡུལ་ངེས་ལྔ་དང་ཀུན་འགྲོ་ལྔ་ལ་ཟེར་དེ་འདྲའི་གི་རྣམ་གཞག་ཞིབ་ཚགས་པོ་བཤད། ཨ་ནི་ལྷག་པར་དུ་ཉོན་མོངས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་གྱད་དེ་ནང་ཕན་ཚུན་གྱི་གཅིག་གིས་གཅིག་ལ་ཡ་ཤུགས་རྐྱེན་ཐེབས་སྟངས་ག་འདྲ་ཐེབས་ཀྱི་ཡོད་མེད། དེ་འདྲའི་གི་ཐོག་ནས་ལུས་ངག་གི་ཀུན་སྤྱོད་ག་འདྲ་ཡོང་གི་ཡོད་མེད། ད་དེ་ནང་ཆོས་ཀྱི་སེམས་ཁམས་རིག་པའི་གཞུང་མངོན་པ་དང་དེ་ཚོའི་ནང་ལོགས་ལ་ཡ་ཞེ་པོ་ཅིག་གཏིང་ཟབ་པོ་དང་བཤད་པ་ཡོད་པ་བྱས། ད་དེ་ཡང་ཨ་ནི་སེམས་བྱུང་གི་ངོ་བོ་སེམས་བྱུང་རེ་རེ་ནས་ཁོ་རང་གི་ངོ་བོ་བཞག་ཁོའི་བྱེད་ལས་བཞག་ བྱེད་ལས་བཞག་པའི་ཐོག་ནས་ལུས་ངག་གི་རྣམ་འགྱུར་ནང་ལ་ག་འདྲ་ཐོན་གྱི་ཡོད་མ་ཡོད། སེམས་བྱུང་འདི་སེམས་བྱུང་གཞན་དག་ཅིག་ལ་ཡང་རྒྱུ་དང་འབྲས་བུའི་འབྲེལ་བ་ག་འདྲ་ཡོད་མེད། དེ་འདྲའི་གི་ཤེས་པ་གཏིང་ཟབ་པོ་དང་རྒྱས་པོ་ཞེ་པོ་ཡོད་པ་ཡིན་ཙང་། ད་ཚན་རིག་པ་ཚོ་ནང་པ་མཉམ་པོ་བགྲོ་གླེང་བྱེད་ཅི་ཐུབ་ཐུབ་ཀྱིས། དེ་ནས་ལེགས་ཆ་ལེན་བྱས། གང་ལྟར་ཁོ་རང་ཚོས་ད་ལྟ་བར་དུ་བཤད་པ་རྒྱག་ཡོད་པ་ཚང་མ་ཀླད་པ་ནས་ཕར་བལྟས་པའི་བཤད་པ་རེད་མ་གཏོགས། མྱོང་བའི་ངོས་ནས་ཚུར་བཀོད་པའི་བཤད་པ་རྒྱག་ཡ་མེད་པ་ཡིན་དུས་ག་ལ། ད་མྱོང་བའི་ངོས་ནས་ཚུར་བཀོད་པའི་བཤད་པ་དེ་ནང་ཆོས་ནས་ལེན་ཡ་གཅིག་ད་དེ་གཅིག་རེད། གཉིས་ཐད་ནས་ད་ཚན་རིག་པ་ལ་མེད་ཡ། ནང་ཆོས་ཀྱི་གཞུང་ལ་ཡོད་ཡ་ག་རེ་ཟེར་ལབ་ན། ཤེས་པའི་རྣམ་གཞག་གཏིང་ཟབ་པོ་ཡོད་པའི་སྒང་ལ་ཡ། རྣམ་གཞག་འདི་གའི་གཞི་ལ་བཞག་པའི་ཐོག་ནས་བློ་སྦྱང་སྟངས། བློ་ལ་འགྱུར་བ་བཏང་སྟངས། རེད་བ། ཆགས་སོགས་ཉོན་མོངས་པ་འདི་གའི་དེ་གནོད་པའི་རང་བཞིན་ཅན་གྱི་བློ་འདི་གའི་དེ་མར་མནན་སྟངས། བཟང་པོའི་རང་བཞིན་གྱི་སྙིང་རྗེ་དང་བྱམས་པ་དེ་ཚོ་དེ་ཡར་སྤེལ་སྟངས། གང་ལྟར་དེང་སང་གི་དུས་ཚོད་ནང་ལོགས་ལ་ཡ་སྤུ་གུ་ADHD་ཟེར་བྱས་དྲན་པ་བརྟན་མ་ཐུབ། དམིགས་པ་གཅིག་ལ་ཡ་སེམས་དྲན་པ་བརྟན་མ་ཐུབ་མཁན་དཀའ་ངལ་མང་པོ་འཕྲད་ཀྱི་ཡོད། དེ་ཚོའི་ཐོག་ལ་ཡ་དྲན་པ་ཡར་རྒྱས་བཏང་ཡ་ག་རེ་འདུག་ཐབས་ཤེས་ག་རེ་འདུག་གང་ལྟར་སེམས་དམིགས་པ་གཅིག་ལ་ཡ་གང་ལྟར་ཅིག་རྒྱུན་རིང་པོ་ཉར་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་ད་དེ་ཚོ་དེ་ནང་ཆོས་ཀྱི་གཞུང་ལ་ཡ་སེམས་ཁམས་ཀྱི་འགྲོ་སྟངས་གཏིང་ཟབ་པོ་ཅིག་ཡོད་པའི་སྒང་ལ། དེ་གཞི་ལ་བཞག་པའི་ཐོག་ནས་བློ་སྦྱོང་བརྡར་བྱེད་སྟངས་སྐོར་ལ་ཡ་ད་ཚན་རིག་པའི་སྡེ་ཚན་ནང་ལ་རྩ་ནས་ཡོད་སྐོར་ཡོད་མ་རེད། ད་འདི་གའི་དེ་ནང་ཆོས་ནང་ལ་ཡོད་པ་ཡིན་ཙང་། ད་རིམ་པས་ད་ལྟའི་དུས་ཚོད་ལ་དྲན་པ་ཉེར་བཞག་བསྟེན་སྟངས་དང་། སྙིང་རྗེ་ཡར་རྒྱས་བཏང་སྟངས་དང་། བྱམས་པ་སྒོམ་སྟངས་དང་། དེ་ཚོའི་ཐོག་ནས་ད་ནང་ཆོས་གཞུང་ལ་ཡོད་པ་དེ་གའི་ད་ཚན་རིག་པ་ཚོ་དམིགས་བསལ་དོ་སྣང་བྱས་བྱས། ད་དོ་སྣང་བྱས་པ་ཙམ་དུ་མ་ཟད་པའི་ཁོ་རང་ཚོ་དེ་ནས་ལེན་བྱས། ད་དེང་སང་གི་དུས་ཚོད་ལ་ཡ་མའིན་ཌ་ཕུལ་ནེ་སི། ད་དྲན་པ་ཉེར་བཞག་སྐོར་ལ་ཡ་ཞིབ་འཇུག་གཞན་དག་ཕར་བཞག་ནས། ད་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཡ་ཨ་རི་གཞུང་གི་གང་ལྟར་དེ་National Institute of Health། འཕྲོད་བསྟེན་གྱི་སྡེ་ཚན་ནང་ལོགས་ནས་དྲན་པ་ཉེར་བཞག་དང་འབྲེལ་བ་ཡོད་པའི་གི་ཞིབ་འཇུག་གི་ཐོག་ལ་ཡ་གང་ལྟར་ཨ་རི་གཞུང་གིས་རོགས་རམ་བྱས་བཞག་པ། དངུལ་སྤྲད་བཞག་པ་ས་ཡ་མང་པོ་བརྒལ་གྱི་ཡོད་རེད་ལོ་ལ། དེ་འདྲའི་གི་ག་དོ་སྣང་བྱས། ད་དྲན་པ་ཉེར་བཞག་གི་ཐོག་ནས་ཌི་པི་རེ་ཤན། ད་ཡིད་མར་ཞུམ་བྱས་ཞུམ་པའི་ན་ཚ་ཡོད་དེ་ཉིད་དེ་ཚོ་ལ་ཡ་བཅོས་ཐབས་བྱེད་ཡ་དང་། ད་ཡང་ཞུམ་པའི་ན་ཚ་བཅོས་ཐབས་བྱེད་ཡ་ལ་ཡ་སྨན་མུ་མཐུད་ནས་ཟ་མ་དགོས། གང་ཟེར་ན་དེ་ཞུམ་པའི་ན་ཚ་བཅོས་ཡ་བྱེད་ཡ་སྨན་དེ་ཚོ་ལ་ཡ་ཡང་ཅིག་སའིཌ་ཨི་ཕེག་ཊི། ཟུར་ལ་ཡང་ཉེན་ཁ་སྐྱོན་ཤོར་མང་པོ་ཡོད་རེད། སྐྱོན་ཆ་མང་པོ་ཡོད་པ་ཙང་དེ་ཚོ་མེད་མ་དགོས་པ་བྱས་བྱས། གང་ལྟར་དྲན་པ་ཉེར་བཞག་སྒོམ་བསླབ་བྱས་བཅོས་ཐབས་བྱས། ད་དེ་དང་དེ་ནང་བཞིན་གྱི་ད་རིམ་པས་སྙིང་རྗེ་སྒོམ་བསླབ་ནས། སྙིང་རྗེ་སྒོམ་བསླབ་བྱས་ཨ་ནི་སེམས་ཞུམ་པའི་ན་ཚ་དེ་ཚོ་སེལ་ཡ་དང་། ཨ་ནི་ཡང་ཅིག་གང་ལྟར་ཅིག་ཆང་དང་ཉལ་ཐ་དང་དེ་འདྲས་ལ་ཡ་ངན་གོམས་ཤོར་མཁན་དེ་ཚོ་ལ་ཡ་བཅོས་ཐབས་བྱེད་ཡ་དང་། ད་ལྟའི་དུས་ཚོད་ལ་ཡ་ད་ཅིག་དཔེར་ན་Mind and Life། སེམས་དང་སྲོག་གི་ཚོགས་པ་ཆ་བཞག་པ་ན། སེམས་དང་སྲོག་གི་ཚོགས་པའི་སྡེ་ཚན་ནང་ལོགས་ལ་ཚན་རིག་འབྲེལ་བ་ཡོད་མཁན། ཚན་རིག་པ་དེ་ནང་ལོགས་ལ་ཐེ་གཏོགས་ཡོད་མཁན་སྟོང་ཕྲག་བརྒལ་གྱི་ཡོད་རེད། སྟོང་ཕྲག་བརྒལ་བའི་ནང་ལོགས་ནས་མང་པོ་ཅིག་གཞོན་པ་རེད། ད་གཞོན་པ་འདི་གྱད་དེ་ད་དེ་ཚན་རིག་གི་སྡེ་ཚན་གསར་པ་ཅིག་ལ་ངོས་འཛིན་བྱས་བྱས། Contemplative Science བྱས་བྱས་ཚན་རིག་སྡེ་ཚན་གསར་པ་ཅིག་ངོས་འཛིན་བྱས། ཨ་ནི་འདི་ཚོའི་ནང་ལོགས་ལ་ཡ་གང་ལྟར་ཞིབ་འཇུག་བྱས་བྱས། ད་ད་ལྟའི་དུས་ཚོད་ལ་ད་ནང་ཆོས་དང་ཚན་རིག་གཉིས་ཀྱི་བར་དུ་གི་བགྲོ་གླེང་ཙམ་མ་རེད། གང་ལྟར་ཅིག་མཉམ་འབྲེལ་གྱི་ཞིབ་འཇུག་གི་ལས་དོན་ཐོག་ལ་ཡ་ད་ཚད་མཐོ་པོ་ཞེ་པོ་སླེབས་བསྡད་ཡོད་རེད། དེ་ཚོ་ད་ཁོ་ཚན་རིག་པ་ཁོ་རང་ཚོའི་ངོས་ནས་ད་གཙོ་བོ་རང་དོན་རེད་བ། ཁོ་རང་ཚོས་དེའི་ཐོག་ནས་ཁེ་ཕན་ཅིག་ལེན་ཡས་ཐུབ་ན་ཁོ་གོ་སྐབས་ཟིན་གྱི་རེད་བ་མང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་ཇིའི་གསུང་སྒྱུར་བ་དང་སེམས་དང་སྲོག་གི་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་རེད། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་གྱི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་3་དང་སྤྱི་ཟླ་12་པའི་ཚེས་24། རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་གཉིས། དེའི་ཉིན་འཕྲོད་སྦྱོར་བཟང་བས། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་དང་རླུང་རྟའི་དར་ལྕོག་བཙུགས་པ་བཟང་བ་ཡིན། དེའི་ཉིན་སྨན་སྦྱོར་བྱེད་པར་དགེ་བ་ཡིན། འོན་ཀྱང་བསྲེག་རྫས་འཁྱེར་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་བྱེད་རྒྱུ་མེད། དེའི་ཉིན་བུད་མེད་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ནང་ནས་ཕྱིར་ཐོག་མར་སྒོ་འདོན་བྱེད་པར་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།